ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ང་ཚོ་གི་སློབ་ཚན་139་འགྲོ་ཚར་བ། སློབ་ཚན་མ་རེད། ད་སློབ་ཚན་ནང་ལོགས་ཀྱི་དབྱེ་བ་139་འགྲོ་ར་བ། ད་དེ་རིང་ང་ཚོ་ག་ཚོད་འགྲོ་ལབ་ཟེར་ན་140་ནས་འགོ་བཙུགས་པ་ད། 140་དེ་ག་རེ་རེད་འདུག་ལབ་ཟེར་ན། 你什么时候出生的？你什么时候出生的？ 你 ལབ་ཟེར་ན་ཁྱོད་རང་རེད་བ། 什么时候 ཚིག་གཞི་མཉམ་དུ་རེད། 什么时候 ལབ་ཟེར་ན་ག་དུས་ལབ་ཀྱི་སྟོན་གོ་རེད། 出生的 ལབ་ཟེར་ན་སྐྱེ་བ། ང་ཚོ་སྤུ་གུ་སྐྱེ་བ་རེད་བ། ད་ག་རེ། 你什么时候出生的 ལབ་ཟེར་ན་ཁྱོད་རང་ག་དུས་སྐྱེས་རེད་ལབ་པ། ད་དེ་རིང་ཚིག་གསར་པ་དེ་出生 སྐྱེ་བ་རེད་བ། ད་ཁྱོད་རང་ག་དུས་སྐྱེས་རེད་ལབ་པ། ནི་ཁོ་ལན་ག་རེ་བྱས་འདུག 我出生在1976年9月1日。 我出生 ལབ་ཟེར་ན་ང་སྐྱེས་པ་ར། ག་དུས་སྐྱེས་ལབ་ཟེར་ན། 1976年 ལབ་ཟེར་ན། 1976 ལབ་ཟེར་ན་1976་རེད་བ། 年 ལབ་ཟེར་ན་ལོ། ད་1976་ལོ། 9 ལབ་ཟེར་ན་དགུ་རེད་བ། 月 ལབ་ཟེར་ན་ཟླ་བ། ཟླ་བ་དགུ་པ་གི། 1 ལབ་ཟེར་ན་གཅིག་རེད་བ། 日 ལབ་ཟེར་ན་ཏ་རིག date ལབ་ར། ད་ཁོ་ག་དུས་ལབ་ཟེར་ན། ང་ག་དུས་སྐྱེས་ལབ་ཟེར་ན་1976་ལོ་ཕྱི་ཟླ་དགུ་པའི་གི་ཏ་རིག་1་ལ་ང་སྐྱེས་རེད་ལབ། ད་དེ་ལ་ད། 什么时候，什么时候 ལབ་ཟེར་ན་ག་དུས་ལབ། དུས་ཚོད་ག་དུས་ལབ་ཀྱི་ར། when ལབ་ཀྱི་དེ་བེད་སྤྱོད་བཏང་ན་འགྲིག་གོ་རེད། ག་དུས། 你定时间吧。你定时间吧。 你 ལབ་ཟེར་ན་ཁྱོད་རང་ལ། 定时间 ལབ་ཟེར་ན་དུས་ཚོད་བཟོ་བ། དཔེར་ན་ང་གཉིས་ཁ་ལག་ཟ་འགྲོ་ལབ་ཟེར། ག་དུས་ཟ་འགྲོ་བ། ཁྱེད་རང་གིས་དུས་ཚོད་བཟོས་དེ་ལབ་ཀྱི། 你定时间吧。 时间 ལབ་ཟེར་ན་དུས་ཚོད་རེད་བ། འོ་དེ་བེད་སྤྱོད་བཏང་ན་འགྲིག་གོ་རེད། 我们明天见面。我们明天见面。 我们 ལབ་ཟེར་ན་ང་ཚོ་རེད་བ། 明天 ལབ་ཟེར་ན་སང་ཉིན། 见面 ལབ་ཟེར་ན་ཐུག་པ། 我们明天见面 ལབ་ཟེར་ན་ང་ཚོ་སང་ཉིན་ཐུག་གོ་ལབ། 你知道确切日期吗？你知道确切日期吗？ ད་དེ་རྒྱ་ཡིག་འོག་ལ་ཡོད་ར། 你知道 ལབ་ཟེར་ན་ཁྱོད་རང་ཧ་གོ་བ་ར། 确切 ལབ་ཟེར་ན་དུས་ཚོད་ཏག་ཏག་ལབ་གོ། ད་ང་ཚོ་ད་ཕལ་ཆེར་འདི་འདྲ་ཡིན་ས་རེད། ཕལ་ཆེར་འདི་འདྲ་ཡིན་ས་རེད་འགྲོ་ལ་ཡ། དེ་མེད་པ་བྱས་ཏག་ཏག་ཁོ་ར། 日期 ལབ་ཟེར་ན་ཏ་རིག་ཏ་རིག་ཏག་ཏག་ལབ་ཐུབ་ཀྱི་ཡོད་པས་ལབ། exact ལབ་ཀྱི་ར། འོ་དེ་བེད་སྤྱོད་བཏང་ན་འགྲིག་གོ་རེད། 请核实一下日期。 请 ལབ་ཟེར་ན་ please འགྲོ་རེད། ད་ང་ཚོ་ཞེ་ས་རེད་བ། 核实 ལབ་ཟེར་ན་ཅེག་བྱེད་པ། ཏག་ཏག་རེད་འདུག་མི་འདུག་ད་ནི་ང་ཚོ་ལྟ་གི་ཡོད། དཔེར་ན་ཁོ་གི་བྲིས་རྒྱུ་དེ་ངའི་བྲིས་རྒྱུ་ཏག་ཏག་རེད་འདུག་ལ་ད་ལྟ་གི་ཡོད། འོ་དེ་ལ་核实 ལབ། 一下 ལབ་ཟེར་ན་ཆུ་ཚོད་ཅིག་རེད་བ། 日期 ལབ་ཟེར་ན་ཏ་རིག་ད་ཏ་རིག་དེ་འགྲིག་འདུག་མི་འདུག་ལབ་ནས་ཁྱོད་རང་གིས་བརྟག་དཔྱད་ཅིག་བྱེད་དང་ལབ་འགྲོ་ཅིག་འགོ་ཚུགས་སེ། ཨོ་ཁེ། ད་དེ་གུ་ལ། 去年这时候你在干什么？去年这时候你在干什么？ 去年 ལབ་ཟེར་ན་ last year ལོ་སྔོན་མ་ལ་གོ་དགོས་རེད་བ། 去年这时候 ལབ་ཟེར་ན་འདི་སྐབས་སུ་ལབ། ད་ན་ནིང་གི་འདི་དུས་ཚོད་དེ་ལ་你在干什么 ལབ་ཟེར་ན་ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ཟེར། 干什么 དང་做什么 གཉིས་ནང་དོན་གཅིག་པ་རེད། ག་རེ་བྱེད་ཀྱི་ཡོད། What are you doing ལབ་ར། ད་ག་རེ། 去年这时候 ན་ནིང་དུས་ཚོད་དེ་ལ་你在干什么 ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ཟེར། 折价销售多久？折价销售多久？ 折价 ལབ་ཟེར་ན་གོང་ཕྱེད་ཀ་བཀྱག་པ་ལ་གོ་དགོས། ང་ཚོ་ཅ་ལག་ཅིག་ན་དཔེར་ན་100་ཡིན་ན་50་ལ་མར་བཀྱག་པ་རེད་བ། 消费销售 ལབ་ཟེར་ན་བཙོང་པ་ལ་གོ་དགོས། གོང་བཀྱག་ནས་བཙོང་པ། 多久 ལབ་ཟེར་ན་ཡུན་རིང་ལས་ལབ་ཟེར། ད་ཡུན་རིང་ལས་ནི་གོང་བཀྱག་ནས་བཙོང་གི་རེད་ལབ་ད། 折价销售多久？仅3天。仅 ལབ་ཟེར་ན་ཁོ་ན་གཅིག་པོ་ལབ། 3天 ལབ་ཟེར་ན་ཉི་མ་གསུམ་གཅིག་པོ་ལབ། 3天。我5天之后回来。我5天之后回来 ལབ་ཟེར་ན་ང་5天 ལབ་ཟེར་ན་ཉི་མ་ལྔ་རེད་བ། 之后 ལབ་ཟེར་ན་རྗེས་ལ། ང་ཉི་མ་ལྔ་གི་རྗེས་ལ་回来ལབ་ཟེར་ན་ཚུར་ལོག་ཡོང་གི་ཡིན་ལབ། 我5天之后回来ལབ་ཟེར་ན་ང་ཉི་མ་ལྔ་གི་རྗེས་ལ་ཚུར་ལོག་ཡོང་གི་ཡིན་ལབ། ཨོ་ཁེ། ད་དེ་མི་ཤེས་ང་ཚོ་སློབ་དེབ་དང་པོ་དེ་ཚར་རེད།